ངས་གཞས་རྣམ་པ་ཚོར་གཞས་མང་པོ་ཞིག་བཏང་ཞོར་བོད་གཞས་རུ་དེ་བཏང་ཞོར། འོ་དེ་བོད་གཞས་དེ་དེ་བཏང་ས་ས་ཆ་དེ་ཡང་དེ་རེད་ད། རྡོབ་ཐ་གོ་བ་དང་ག་བ་ཡར་སོང་དེ་སྦེལ་ཀོབ་པི། ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་པི། ད་འདི་བཏང་ས་ས་ཆ་དེ་ག་བ་རེད་ཟེར་ན་ང་ཚོ་ཀེམ་གཉིས་པའི་གི་ནང་ལ་ཡོད་ཤག་པ། ད་དེ་ལ་ཡ་ད། སྤྱིར་བཏང་དེ་ཀེམ་དང་པོ་ཚོགས་རེད་བ། ད་ཀེམ་གཉིས་པ་ཚོགས་ཤེས་དགོས་རེད་བ། ཅི་ད་ནི་བདག་པོ་ཀེམ་གཉིས་པ་མང་པོ་ཞིག་བརྒྱབ་ཡིན་དུས་ཙམ་པ་ཀེམ་གཉིས་པ་ཚོགས་ད་མིང་དེ་དུས་སུ་བཏགས་དེ། ད་ཆ་དུས་ད་སེ་ར་གི་བདག་པོ་རྒྱག་དགོས་རེད། འོ་དུས་སུ་དེ་ལས་ངས་ད་ཆུ་དེ་ག་རུ་ཆེན་པོར་ཆགས་འདུག་ཉ་དེ་འདྲ་ད་དེ་འདྲ་ལ་དེས་སྐོར་ར་རྒྱབ་བྱས་ཨ་ནི་ངས་བསམ་སོང་བ་ཡིན་ན་མི་མང་ལ་ཨེན་ཊར་ཊེན་བྱེད་དེ་གཞས་ཤིག་བཏང་དགོས་བསམ་བྱུང་བ། འོ་འདི་བྱས་ངས་ངའི་གཞས་ལ་དགའ་མཁན་མང་པོ་བྱུང་ནས་མ་དགའ་མཁན་གཅིག་གཉིས་བྱུང་བ་ད་ཐེབས་ཆག་དེ་འདྲ་རེད་བ། ཁོ་རང་སེམས་པ་ག་རེ་དགའ་གི་མེད་ན་གང་ཧ་གོ་མ་རེད་བ་ཡ། ད་ཡིན་ན་དགའ་མཁན་དེ་ཚོ་ལ་དཔེ་མ་སྲིད་ཨ་ནི་སྐྱིད་པོ་ཡོང་གི་རེད་བསམ་དྲན་གྱི་འདུག་ངས་གཞས་དེ་དུས་ཚོད་གལ་ཆེ་ད་རྣམ་པ་ཚོར་དུས་བཏང་ལ་བ་ཡིན། འོ་འདུག་སེ། Mr. Dr. Kharpo, before leaving Dharamshala, therefore 30 years something I live in Dharamshala. Then after come here, Bylakuppe. My birth is Bylakuppe, Karnataka, Mysore. Yes, and before leaving Dharamshala, དེར་ད་བསྡད་ས་དེ་དྷ་རམ་ས་དེ་རེད་བ། ཨ་ནི་དེ་ད་དེ་ཡིན་སོ་ར། གང་ཚ་དེ་ལས་ས་དེ་འོ་འདི་རེད། མེ་སོར་སྐྱེས་ས་མེ་སོར་རེད། འོ་དེ་ཡིན་དུས་རྣམ་པ་ཚོ་ད། ང་སུའི་སྤུ་གུ་མེད་ཁྱེད་རང་ཚོ་ཧ་གོ་རེད་བ། ད་བཤད་དགོས་རྒྱུ་མཚན་སོ་མ་ར་རྟག་པར་ཅིག་བཤད་བསྡད་ཡོད་རེད་བ། འོ་དེ། ད་དེ་རིང་ངས་རྣམ་པ་ཚོར་སྐྱིད་པོ་བཟོས་ཞིག་ད་ངས་འདི་གཞས་ཤིག་བཏང་བ་ཡིན་པ་ངས། འོ་འདུག་སེ། རྣམ་པ་ཚོ་ཚང་མ་ལ་འདོད་པ་ཡག་པོ་བྱུང་ཡོད་རེད་བསམ་དྲན་གྱི་འདུག་འདི་སོང་ཙང་ཚང་མ་ལ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི། ལྟད་མོ་ཆེན་པོ་ར་བྱུང་བ་ཡིན་ན་ཁྱེད་རང་ཚོ་ཡང་། འདུག་སེ་ཆོབ་ཚ་པོ་འདུག་སེ་དྲན་པ་ཡིན་པ་ཡིན་ན། ཨ་ནི་སྐུ་མཁྱེན་ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ལ་ངས་ཞུ་ཡ་ལ་ག་རེ་ཡིན་ཟེར་ན། ཨ་ནི། ལའིཀ་ཞིག་དང་ལའིཀ་སྤྲད་དང་ཅིག་དང་སབ་སི་ཀ་རའིབ་བྱེད་མེད་མཁན་དེ་ཚོ་ན་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ། ཁྱེད་རང་ཚོ་གྲོགས་པོ་གང་མང་མང་ཞིག་གནང་བ་ཡིན་ན། ཡང་ང་ཚོ་མི་སེར་བོད་པའི་མི་སེར་མི་གཅིག་ལ་ཡ། བོད་པའི་མི་སེར་མི་གཅིག་ལ་ཡ། ཨ་ནི་ཕན་གྱི་ཡོད་རེད་བ་ཅིག་དང་། ང་ཚོ་མི་སེར་བོད་པ་ཅིག་ཡིན་པའི་ནང་པ་སངས་རྒྱས་མི་གཅིག་ལ་ཡ་ཕན་གྱི་ཡོད་རེད། དེ་ཕན་ན་ཡང་ཁོ་རང་ལ་ཅིག་ཡག་པོ་ཅིག་བྱུང་བས་ན་ཡང་ཁོས་འོ་མ་ལས་ཀ་བྱེད་མཁན་ག་འདྲ་ཞིག་ཡོད་པས་ན་དེ་ཚོ་ལ་ཕན་གྱི་རེད་བ། འོ་འདུག་སེ་འདུག་སེ་གཅིག་གིས་གཅིག་གི་ཕན་ཐོགས་ཅིག་འདུག་སེ་འགྲོ་ཡ་རེད་བ། ང་ཚོ་དངོས་གནས་ནང་པ་སངས་རྒྱས་ཟེར་དེ་རེད་ད། འོ་འདི་ཞུ་ཡ་ཞེ་དྲག་ཞེ་དྲག་ཞུ་ཡ་མེད་རེད་བ། ཁ་ཤས་ཉན་འདོད་མེད་རེད། ཁོ་མང་པོ་བྱེད་ཀྱི་འདུག་བསམ་དྲན་གྱི་རེད་བ། འོ་འདི་སྐད་ཆ་ཡག་པོ་འདུག་སེ་ད་ཉན་དགོས་རེད། གང་བྱུང་མང་བྱུང་ཉན་མ་ཉན་ཡོད་མ་རེད། སྐད་ཆ་ཆོ་འཕང་འདྲ་བོ་དེ་ནི་ཉན་རྒྱུ་ཡོད་མ་རེད་ད་བསམ་མ། འོ་འདི་ཞུ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ནི་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ནི་ཚང་མ་ལ་སྤྲོ་པོ་བྱུང་བར་བསམ་དྲན་གྱི་འདུག་དེ་ཡིན་ཙང་ནི་གཟིགས་མོ་ཡག་པོ་ཞིག་གཟིགས་རོགས་གནང་ཞུ་ཡ་ཡིན། སྤྲོ་པོ་ཅིག་སྐྱིད་པོ་ཡོང་བ་ཞིག་བཟོས་བཞག་ཡོད། བཀྲ་ཤིས་བདེ་ལེགས། བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། པ་སངས་བུ་ཁྲིད་ཆོས་ཀྱི་ག་རེ་ཡིན་ནས་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན་ཧེ། པ་སངས་ཆོས་ཀྱི་ཉི་མ་ག་རེ་ཡིན་ནས་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ལགས་སོ། ད་རིང་ཅིག་ཡང་། གངས་རི་དཀར་པོའི་དཀར་ས་སྤང་རྒྱན་མེ་ཏོག་ལས། སྤང་རྒྱན་ནི་མེ་ཏོག་ལས། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། གངས་དཀར་ཏི་དཀར་པོའི་ཞིང་ལ་སྤང་རྒྱན་ནི་མེ་ཏོག་ལས། མ་ཆུང་དང་དྲི་ཆུང་རྒྱས་པ་རྒྱས་པ་ས་སོང་ལས། ཅི་སྟེ་བསྟི་གནས་དོམ་གྱི་ཞིང་ལ་སྤང་རྒྱན་ནི་མེ་ཏོག་ལས། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ཏང་ཏ་རང་ཏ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 ་རང་ཏང་ཏང་། ཏང་ཏང་ཏ་རང་ཏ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 ་རང་ཏང་ཏང་། ཨ་ཙི་ཨ་མ་ལགས་འདི་འདྲ་གསུངས་པ་མ་གནང་། བུ་མོ་རྒྱགས་པ་འདི་འདྲའི་ག་རེ་བྱེད་དགོས་རེད། ང་ཚོ་མི་ཐོག་གསུམ་ལ་དཔལ་འབྱོར་ཡག་པོ་མེད་པ། བུ་མོ་རྒྱགས་པ་འདི་འདྲའི་ག་རེ་བྱེད་དགོས་རེད། ཅོ་ཅོ་ག་རེ་ལབ་ཀྱི་ཡོད། བུ་མོ་ནི་ཅི་ལ་མ་ཤོད། བུ་མོ་རྒྱག་པ་དེ་ལྟ་བུ་འགྲོ་དགོས་རེད། ནམ་སང་ཧི་རོ་ཧོན་ཌ་ཉོས་ཆོག་གི་རེད། ཏང་ཏང་ཏང་རང་། ཨ་ཙི་ཨ་མ་ལགས་འདི་འདྲ་གསུངས་པ་མ་ན། བུ་མོ་རྒྱག་པ་འདི་འདྲའི་ག་རེ་བྱེད་དགོས་རེད། ང་ཚོ་མི་ཐོག་གསུམ་དཔལ་འབྱོར་ཡག་པོ་མེད་པ། བུ་མོ་རྒྱག་པ་འདི་འདྲའི་ག་རེ་བྱེད་དགོས་རེད། ཅོ་ཅོ་ག་རེ་ལབ་ཀྱི་ཡོད། བུ་མོ་ནི་ཅི་ལ་མ་ཤོད། བུ་མོ་རྒྱག་པ་དེ་ལྟ་ས་འགྲོ་དགོས་རེད། ནམ་སང་ཨོ་ཊོ་རིག་ཤོ་ཉོས་བྱེད་དགོས་རེད། ཏང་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 ། བུ་མོ་རྒྱག་པ་དང་ཨོ་ཊོ་རིག་ཤོ་ནང་མ་གཏོགས་སྦག་སྦག་འདི་འདྲ་ལ་ཁག་པོ་བྱེད་ཀྱི་རེད་བ་ཡ། ཨོ་ཊོ་རིག་ཤོ་ནང་ཡང་ཞེང་ཁ་ཆེན་པོ་བྱས་ནས་ཡག་པོ་ཚུད་ཀྱི་རེད་བ། བཏང་ནས་ལེན་པར་བྱོས་རེད་བ། འཁོར་ལོ་འདི་ལ་དཔལ་འབྱོར་མ་ཤོར་ཉེན་ཁ་ཡོད་མ་རེད་བ། འོ་འདི་ལས་དགོས་ད་རྣམ་པ་ཚོ། ཨོ་ཁེ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་ལྡུམ་རའི་ནང་ནས། ཕུན་ཚོགས་སྒྲོལ་མ་ཐོན་སོང་། ཕུན་ཚོགས་སྒྲོལ་མ་ཐོན་སོང་། ཕུན་ཚོགས་སྒྲོལ་མ་ཐོན་ནས་གང་འདྲ་ཡིན་ན་ཡང་། དོན་དག་མ་དོན་ཐོན་སོང་། མེ་ཏོག་པད་མའི་ནང་ནས་ཤར་སོང་། མེ་ཏོག་པད་མའི་ནང་ནས་ཤར་སོང་། जब कोई बात बिगड़ जाए, जब कोई मुश्किल पड़ जाए, तुम देना साथ मेरा, ओ हमनवा। न कोई है, न कोई था, जिंदगी में तुम्हारे सिवा। तुम देना साथ मेरा, ओ हमनवा। तुम देना साथ मेरा, ओ हमनवा। ला ला ला, हे हे, ला ला ला, आहा, ए हे, हो, हो। जब कोई बात बिगड़ जाए, जब कोई मुश्किल पड़ जाए, तुम देना साथ मेरा, ओ हमनवा। न कोई है, न कोई था, जिंदगी में तुम्हारे सिवा। तुम देना साथ मेरा, ओ हमनवा। तुम देना साथ मेरा, ओ हमनवा।